བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཚོར་དགའ་བསུའི་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2140་བོད་ཟླ་9་པའི་ཚེས་པ་19་དང་། ཕྱི་ལོ་2013་ཟླ་བ་11་ཚེས་21་གཟའ་ཕུར་བུ་རེད། གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གྲོས་ཚོགས་ཁང་དུ་ཉི་ཧོང་གྲོས་ཚོགས་འཐུས་མི་ཚོར་བཀའ་སློབ་སྩལ་བའི་གནས་ཚུལ་དང་། དབྱིན་ཡུལ་སྐུ་ཚབ་དོན་གཅོད་ཀྱིས་དབྱིན་ཇིའི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་གནང་བ། གཞི་རིམ་བར་མའི་བོད་དགེ་ཟབ་སྦྱོང་མཇུག་སྒྲིལ་བ་དང་། ཁམས་ལི་ཐང་བྱམས་ཆེན་ཆོས་འཁོར་གླིང་གི་ཚོགས་ཆེན་འདུ་ཁང་ལ་མེ་སྐྱོན་བྱུང་ནས། རྟེན་དང་བརྟེན་པ་བཅས་ལ་གནོད་སྐྱོན་ཚབས་ཆེན་བྱུང་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཐུགས་གསོ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། ལྷན་རྒྱས་ནས་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གྲོས་ཚོགས་ཁང་དུ་ཉི་ཧོང་ཆབ་སྲིད་ཚོགས་པ་ཁག་བརྒྱད་ཀྱི་གྲོས་ཚོགས་འཐུས་མི་150་དང་སྐུ་ཚབ་50་བཅས་ལ་བཀའ་སློབ་སྩལ་ཡོད་པ་རེད། ང་ཚོའི་གསར་འགོད་པ་པད་མ་ཚེ་རིང་ལགས་དང་བསྟན་འཛིན་མཆོག་གྲུབ་ལགས་གཉིས་ཀྱིས་ཉིན་དེའི་མཛད་རིམ་སྐོར་ཉི་ཧོང་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་ལ་བཅར་འདྲི་ཞུས་པ་འདི་གཟིགས་རོགས་གནང་། ད་ད་རིང་ཡིན་ན་རྒྱལ་བ་རིན་པོ་ཆེ་མཆོག་གིས་ཉི་ཧོང་ནང་མཛད་འཕྲིན་ཉིན་དྲུག་པའི་ཐོག་ལ་ཨ་ནི་ཐོག་མ་བོད་རིགས་གཞོན་སྐྱེས་ཁག་ཅིག་དང་། དེའི་རྗེས་ལ་ཨ་ནི་རྒྱ་རིགས་ཁག་ཅིག་བཅས་འདུག་བྱས་མཇལ་ཁ་ཁག་གཉིས་བསྩལ་བྱས་ཨ་ནི་མཉམ་དུ་བཀའ་སློབ་སྩལ་གནང་སོང་། ཨ་ནི་འདི་གྲུབ་པའི་རྗེས་ལ་ཨ་ནི་ཞོགས་པའི་ཆུ་ཚོད་11་ཐོག་ལ་ཕར་ཉི་ཧོང་གི་གྲོས་ཚོགས་ཚོགས་ཁང་ནང་འདུག་བྱས་ཆིབས་བསྒྱུར་གནང་སོང་། འདི་དང་མཉམ་དུ་ཨ་ནི་གྲོས་ཚོགས་ཚོགས་མི་ད་མི་100་དང་ལྷག་བྱས་འདུག་ཅིག་ལ་ཨ་ནི་བཀའ་སློབ་དང་དེ་འདྲ་སྩལ་གནང་སོང་། ཨ་ནི་དེ་བཞིན་དུ་གྲོས་ཚོགས་འཐུས་མི་དེ་ཚོ་ཨ་ནི་ཆབ་སྲིད་ཚོགས་པ་ག་བ་ག་བ་ནས་རེད། ཨ་ནི་དེ་དང་མཉམ་དུ་ད་ལྟ་ཨ་ནི་བཀའ་སློབ་ཀྱི་ནང་ལ་གཙོ་བོ་གནད་དོན་ག་རེ་ག་རེ་གསུངས་ཡོད་ན། ད་རང་ཞོགས་པའི་ད་ཉི་མ་དྲུག་པའི་གི་སྔ་ཐོག་དེ་ལ་ཡ། ང་རང་ཚོ་བོད་རིགས་ན་གཞོན་ཁག་ཅིག་ལ་ཡ་ནི་ད་ག་རེ་ཟེར་དམིགས་བསལ་མཇལ་ཁ་དང་བཀའ་སློབ་དེ་འདྲ་སྤེལ་བ་རེད། ནི་བཀའ་སློབ་དེ་དེའི་སྐབས་དེ་ལ་ཡ་ད་ག་རེ་ཟེར་རེད། གཙོ་བོ་ཤེས་ཡོན་འདི་གལ་ཆེན་པོ་ཡིན་པ་དང་། ཨ་ནི་ང་རང་ཚོ་བོད་པའི་གི་ག་རེ་ཟེར་རྒྱལ་རབས་ལོ་རྒྱུས་ཀྱི་ཆ་ནས་ཅིག་གི་དུས་རབས་བདུན་པ་བརྒྱད་པ་དགུ་པ་དུ་བ་ཡ་ཆོས་རྒྱལ་མེས་དབོན་རྣམ་གསུམ་དང་དེའི་སྐབས་དེ་བ་ལ་ཡ་ད་ང་ཚོའི་གི་ཆོས་མེས་པོ་དེ་ཚོའི་གི་ཞེ་དྲག་གི་ཚགས་ཚུད་པོ་བྱས་ཡོད་པ་དང་དེ་འདྲའི་སྐོར་ལ་ཡ་ཨ་ནི་བཀའ་སློབ་དང་། ད་ཨ་ནི་བོད་པའི་རིག་གཞུང་དེ་ཨ་ནི་གཏིང་ཟབ་པོ་ཡིན་པ་དང་རྩ་ཆེན་པོ་ཡིན་པ་དང་། འོ་དེ་ཚོའི་སྐོར་ལ་ཡ་ད་གཞོན་ནུ་ཚོ་ལ་ཡ་བཀའ་སློབ་ཅིག་ཕེབས་པ་དང་། ཨ་ནི་གཞི་རྩའི་གི་ད་ལོ་གཞོན་པ་ཚོས་གི་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་དང་དེ་འདྲའི་གི་བཀའ་སློབ་གཙོ་བོ་ར་ཅིག་ཕེབས་སོང་། ད་གི་དེའི་ནང་ནས་བཀའ་སློབ་དེ་ངས་ཞུ་ཡ་དེ་སྙིང་བསྡུས་བྱས། འདིའི་རྗེས་ད་རང་ལ་ཡ་ད་རྒྱ་རིགས་ཁག་ཅིག་ལ་ཡང་ག་རེ་ཟེར་མཇལ་ཁ་ཅིག་གནང་སོང་། མང་ང་དེ་གི་དེ་ད་ཆོས་དད་ཡོད་མཁན་དེ་འདྲ་རེད། དེ་བྱས་ཙང་ཨ་ནི་འགོ་སྟོད་དུ་བ་ལ་ཡ་རྒྱ་ནག་གི་ད་ལྟ་དེང་སང་གི་གནས་སྟངས་སྐོར་ལ་ཡ་ཅིག་བཀའ་མོལ་ཚིག་གཅིག་གཉིས་ཅིག་བཀའ་གནང་བའི་གཞུག་ལ་ཡ་ཨ་ནི་ཁོ་རང་ཚོ་ལ་ཡ་ད་ནང་ཆོས་ནང་པ་ག་ཚོད་ཡོད་ཟེར་ན་ཁོ་རང་ཚོ་ནས་ལག་པ་བརྐྱངས་བཟོ་འདྲ་བྱས་བྱས་དེ་ནི་ནང་ཆོས་དང་འབྲེལ་བའི་སྐོར་ལ་ཡང་བཀའ་སློབ་སྙིང་བསྡུས་ར་ཅིག་གནང་། ཨ་ནི་ད་མཇལ་ཁ་ར་ད་རྒྱ་རིགས་ཚོ་ད་འོ་དེའི་ནང་ལོགས་ལ་རྒྱ་རིགས་ཁག་ཅིག་རྒྱ་ནག་རང་ཚུར་ཁ་ཐུག་ཡོང་རྒྱུ་དེ་འདྲ་འདུག་རྒྱ་རིགས་ཁག་ཅིག་དུ་བ་ཉི་ཧོང་ནང་ལོགས་བསྡད་མཁན་ཁག་ཅིག་བྱས། གང་བྱས། ཁོ་རང་ཚོ་དེ་གྱད་དེ་ལ་ཡ་ད་དུས་རྒྱུན་སྐུ་མདུན་ཉི་ཧོང་ལ་ཆིབས་བསྒྱུར་གནང་སྐབས་ལ་ཡ་རྒྱ་རིགས་ཚོ་ལ་ཡ་མཇལ་ཁ་དེ་འདྲ་ཞིག་ནམ་རྒྱུན་ང་ཚོས་བཟོ་གང་ཐུབ་བཟོ་དགོས་བྱས་བྱས་ཨ་ནི་དེ་སྤྱིར་བཏང་མཇལ་ཁ་བཟོ་འདྲ་ཅིག་བྱས་བྱས་དེ་བྱས་པ་རེད། ཨ་ནི་སྐུ་མདུན་ནས་བཀའ་གནང་ན་ཡ་དེང་སང་ཨ་ནི་ཉི་མ་ཧ་ལམ་ཉི་མ་ཆ་ཅན་བཟོ་འདྲ་བྱས་བྱས་ཨ་ནི་རྒྱ་རིགས་ལ་ཡ་ག་རེ་ཟེར་མཇལ་ཁ་ཞུ་མཁན་དང་དེ་འདྲ་རྡ་རམ་ས་ལ་དུ་བ་མང་པོ་ཕེབས་ཀྱི་ཡོད་པའི་བཟོ་རེད། འོ་དེ་འདྲའི་སྐོར་ལ་བཀའ་ཅིག་གནང་སོང་། དེ་དང་ཅི་འདྲ་ཅི་མཚུངས་ཀྱི་ད་ཉི་ཧོང་ནང་ལོགས་ལ་མཇལ་ཁ་ར་དེ་གནང་རེད། ད་དེ་ནས་ཞོགས་པའི་གི་ད་གུང་ཚིགས་གོང་དེ་ལ་ཡ་ཉི་ཧོང་གྲོས་ཚོགས་འཐུས་མི་150་གི་ཐོག་ལ་ཡ་ཨ་ནི་དྲུང་ཡིག་དང་ལས་བྱེད་པ་བྱས་བྱས་ཚང་མ་བརྩིས་པ་རེད་བྱས་ན། ཐོ་གཞུང་ནང་ལོགས་ལ་ཡ་ཁོ་རང་ཚོ་བཀོད་ཡ་དེ་200་ཙམ་ཡོད་གསུང་གི་འདུག་དེ་ཡིན་ན་ད་རེས་གྲོས་ཚོགས་སྟེང་ཤོད་གཉིས་ནས་གྲོས་ཚོགས་སྟེང་མ་དེ་གྱད་དེ་ཡང་ཁོ་རང་ཚོ་གྱད་དེ་ལྷན་འཛོམས་གནང་ཡ་དུས་ཚོད་ཅིག་དང་ཁེལ་མཁན་དེ་གྱད་དེ་ཁྱུག་ཙམ་ཁྱུག་ཙམ་ཕེབས་ཡང་ཕ་གིའི་ལྷན་འཛོམས་བྱེད་ས་ལ་ཕེབས་དེ་འདྲ་བྱས་བྱས་རིགས་ཅིག་བྱུང་སོང་། ཨ་ནི་གཙུག་ཏུ་བཞུགས་མཁན་རིགས་ཅིག་བྱུང་སོང་། ཁྱོན་བསྡོམས་པས་ད་གང་བྱས་གྲོས་ཚོགས་སྟེང་ཤོད་གཉིས་ཀྱི་གྲོས་ཚོགས་འཐུས་མི་150་སྒང་ལ་ཡ་ཨ་ནི་ད་ལྟ་དེ་དྲུང་ཡིག་དེ་དྲུང་ཡིག་དང་ལས་བྱེད་དེ་གྱད་གཙུག་དེ་སྒང་ལ་ཡག་པོ་ཞེ་དྲག་བཞུགས་སོང་། བྱས་བྱས་ད་དེ་རིང་དེའི་གྲོས་ཚོགས་ཀྱི་ད་ག་རེ་ཟེར་བོད་དོན་ད་བོད་དོན་རྒྱབ་སྐྱོར་སོགས་བོད་པའི་གི་གནད་དོན་ཐོག་ལ་གདུང་སེམས་མཉམ་སྐྱེད་ཡོད་ཟེར་མཁན་གྱི་གྲོས་ཚོགས་འཐུས་མི་དེ་གྱད་དེ་ལྷན་འཛོམས་ཐོག་ལ་ཡ་ གཙོ་བོ་དེ་ཉི་ཧོང་ཆབ་སྲིད་ཚོགས་པ་བདུན་བརྒྱད་ཅིག་གི་ཨ་ནི་འཐུས་མི་ལ་ཚུར་བསྡུས་པའི་གི་ག་རེ་ཟེར་དགོས་རེད། ད་ཚོགས་ཆུང་བྱས། ཚོགས་ཆུང་དེའི་གི་འགོ་གཙོ་གཙོ་བོ་ར་དེ་ཨ་ནི་ལྕམ་ཡ་མ་ཏ་ནི་ཨེ་རི་ཀོ་ལགས་ཞུ་མཁན་ཅིག་ཡོད། ཁོ་རང་ལོ་ཤས་ཀྱི་གོང་ལ་ཡ་རྡ་རམ་ས་ལ་ལ་ཡ་ཕ་གིར་ཕེབས། ཨ་ནི་དེ་དུས་ཙམ་པ་ཁོ་རང་ཚོ་ཆབ་སྲིད་མཁན་དེ་འདྲ་ཁ་ཤས་ཀྱི་ལྷན་རྒྱས་ལ་ཡ་རྡ་རམ་ས་ལ་བཅར། ཨ་ནི་ད་རང་ནང་བཞིན་ད་ཉི་ཧོང་གི་ཐིང་ཊེང་ད་ང་ཚོ་བོད་སྐད་ལ་བྱས་ན་ད་བསམ་བློའི་བང་མཛོད་ཟེར་ནས་མི་འདུག་ཡང་མིན་ན་ནི་ད་འཛམ་གླིང་སྤྱིའི་གི་རྒྱལ་ཁབ་ཀྱི་དང་འཛམ་གླིང་སྤྱིའི་གི་གནད་དོན་ཐོག་ལ་བསམ་ཞིབ་བྱེད་མཁན་གྱི་དེ་འདྲས་ཀྱི་མཁས་པའི་གི་སྒྲིག་འཛུགས་ཅིག་རེད། དེ་འདྲས་ཅིག་གི་འགོ་གཙོ་ཡིན་དེ་ངས་ཡང་བསྐྱར་ཨ་ཅག་ས་ཀུ་ར་ལགས་ཞུ་མཁན་ཁོ་རང་བྱས། ཨ་ནི་ཉི་ཧོང་གི་ད་ལྟ་ཡང་སྲིད་དོན་ཚོགས་པ་གཞན་པ་ཅིག་གི་འགན་འཛིན་ཁོ་རང་ཚོ་མི་གསུམ་གྱི་འགོ་སྟོད་དེ་ལ་ཡ་འཚམས་འདྲིའི་གསུང་བཤད་བིགས་བིགས་གནང་སོང་། འཚམས་འདྲིའི་གསུང་བཤད་དེ་ནང་སྙིང་དོན་ག་རེ་གསུངས་སོང་ན། ཁོང་ཚོས་ཀྱི་ད་བོད་ནང་ལོགས་ལ་ཡང་གནས་ཚུལ་ཛ་དྲག་པོ་ཡོད་པ་དང་། ཨ་ནི་བོད་པ་ཚོས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཡོད་ར། ལམ་དབུ་མའི་དགོངས་གཞི་དང་མཐུན་པའི་འོ་དེ་ཚོའི་ཐོག་ལ་ཡ་ད་ཁོ་རང་ཚོ་ངོས་ནས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པ་དང་དེ་འདྲས་བྱས། ད་ད་རིང་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་པ་དེ་ལ་ཡ་གྲོས་ཚོགས་འཐུས་མི་ལྷན་རྒྱས་ཀྱི་སྐུ་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་ཡ་དང་། ཟླ་ཉིན་ཡང་སྐྱབས་མགོན་རིན་པོ་ཆེ་ཉི་ཧོང་ལ་ཕེབས་པའི་སྐབས་ལ་ཡང་ཁོ་རང་ཚོ་ཡང་བསྐྱར་གདན་འདྲེན་ཞུས་ནས། དེའི་ཁ་ཐུག་དེ་ལ་ཡ་འགྲོ་བ་མིའི་གི་བཟང་རིན་ཐང་དང་། ཨ་ནི་འཛམ་གླིང་ཀུན་ཁྱབ་ཀྱི་ད་ག་རེ་ཟེར་དགོས་རེད། འགན་འཁུར་བཞེས་ཕྱོགས། འོ་བརྗོད་གཞི་འདི་གཉིས་གཉིས་སྒང་ལ་ཟླ་ཉིན་སྐྱབས་མགོན་རིན་པོ་ཆེ་ཕྱག་ཚོད་གཅིག་བཀའ་སློབ་གནང་རེད། དེ་དུས་བཀའ་དྲིན་ཆེན་པོ་ཞེ་དྲག་གནང་བྱུང་། ད་རེས་ཡང་འཛམ་བུ་གླིང་སྤྱིའི་གི་ད་ག་རེ་ཟེར་དགོས་རེད། འགན་འཁུར་ཟེར་ནས་མི་འདུག་འཛམ་གླིང་སྤྱིའི་གི་འགན་འཁུར་དེ་གང་ག་ལོག་གི་ཚུར་མཉམ་རུབ་ཀྱི་ཐོག་ནས་དེ་བསམ་བློ་བཏང་དགོས་དང་། དེ་འདྲའི་ཐོག་ལ་ཡང་བཀའ་སློབ་བརྗོད་གཞིའི་ཐོག་ལ་བཀའ་སློབ་ཅིག་གནང་བྱས། ད་རང་སྔ་ཏོག་འོ་ད་དོན་དག་གཙོ་བོ་ར་དེ་གི་ག་རེ་ཟེར་དགོས་རེད། ཨ་ལས་ཐོག་མ་གི་བཀའ་མོལ་དུ་མ་སོང་འདི་འདྲ་བྱུང་སོང་། ད་དེ་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དངོས་གཞི་འདིའི་སྐབས་ལ་ཡ་ད་གཙོ་བོ་ར་དེ་སྐྱབས་མགོན་རིན་པོ་ཆེ་གི་དུས་རྒྱུན་ད་ག་རེ་ཟེར་དགོས་རེད། ཞལ་བྲལ་ཐབས་མེད་པའི་གི་ཨ་ནི་མཛད་ཁུར་གསུམ་སྐོར་ལ་ཡ་ད་བཀའ་སློབ་ཅིག་གནང་སོང་། དེའི་བཀའ་སློབ་དེའི་ནང་ལོགས་ད་ག་རེ་ཟེར་དགོས་རེད། མཛད་ཁུར་གསུམ་དེ་ནི་ད་ང་རང་ཚོ་ཚང་མས་ཤེས་བཞིན་འགྲོ་བ་མིའི་གི་རིན་ཐང་གོང་དུ་གོང་འཕེལ་འགྲོ་ཡ་དང་གཅིག་ཨ་ནི་ཆོས་ལུགས་ཕན་ཚུན་གྱི་མཐུན་སྒྲིལ་དེ་ཟབ་ཏུ་གཏོང་ཡ་དང་དེ་འདྲ་གཅིག་བྱས། ཨ་ནི་གསུམ་པ་དེ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་བར་ལམ་གཅིག་ནས་ད་ཆབ་སྲིད་སྐུ་དབང་ཡོངས་རྫོགས་ཕར་བཞག་གནང་གྲུབ་པ་ཡིན་དེ་གསལ་པོ་ཅིག་བཀའ་གནང་སོང་། ཨ་ནི་དེ་གྱད་དེའི་བརྒྱུད་རིམ་དེ་གྱད་དེ་མར་རོབ་ཙམ་འགྲེལ་བཤད་གནང་སོང་། བྱས་བྱས་ད་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཨ་ནི་ག་རེ་ཟེར་དགོས་རེད། ཆབ་སྲིད་སྐུ་དབང་བཞག་པ་དེ་ཨ་ནི་ད་དེའི་རྗེས་ལ་སྐུ་དབང་དེ་དམངས་གཙོའི་ལམ་ལུགས་དང་མཐུན་པའི་མི་མང་གི་འོས་བསྡུའི་ལམ་ནས་ཨ་ནི་ད་འོས་འདེམས་བྱུང་བའི་གི་སྲིད་སྐྱོང་གསར་པ་ལ་ཡ་སྐུ་དབང་ཆ་ཚང་ཕུལ་བྱས། ད་ད་ལྟ་ང་ཚོའི་གི་ལམ་ལུགས་འདིའི་ཐོག་ལ་བསྡད་བྱས་ད་ལྟ་ཚགས་ཚུད་པོ་བྱས་ནས་འགྲོ་གི་ཡོད་པ་འདི་ཨ་ནི་སྐྱབས་མགོན་རིན་པོ་ཆེའི་ངོས་ནས་ག་རེ་ཟེར་དགོས་རེད། གྲུབ་འབྲས་ནི་མ་སོང་ན་ཆེན་པོ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་ཟེར་བྱས་བྱས་དེ་བཀའ་ཅིག་དེ་འདྲ་ཕེབས་སོང་། ཨ་ནི་རྒྱ་ནག་གི་ནང་ལ་ཡ་ད་ལྟ་དབུ་ཁྲིད་གསར་པ་ཕེབས་པ་དེ་ད་ག་རེ་ཟེར་དགོས་རེད། ཏོག་ཙམ་ག་རེ་ཟེར་དགོས་རེད། ཁོ་རང་གི་གསུང་ཡ་དང་ལག་ལེན་བསྟར་ཡ་འདི་གཉིས་གཉིས་ཏོག་ཙམ་མཐུན་གྱི་ཡོད་པའི་བཟོ་ཅིག་ཨ་ནི་ད་རྒྱ་ནག་ནང་ལ་ཆ་བཞག་པ་ནི་བར་ལམ་ཉི་ཧོང་ཟེར་རྒྱ་ནག་ཁོ་རང་ཚོ་མི་མང་གི་རྒྱལ་ཡོངས་མི་མང་ཚོགས་ཆེན་འདི་འདྲ་ཅིག་སྐབས་ལ་ཡ་ད་ཞིང་པ་ཚོ་ནང་ལོགས་ལ་ཡ་དཀའ་ངལ་ཞེ་པོ་ཆེ། ད་ཞིང་པ་འདི་གྱད་དེ་དཀའ་ངལ་འདི་གྱད་དེ་སེལ་ཡ་ཐོག་ལ་དགོངས་གཞི་ཡོད་པ་ཅིག་དང་། ཨ་ནི་ད་ག་ནང་བཞིན་རྒྱ་ནག་རྒྱལ་ཡོངས་ཀྱི་ཁྲིམས་ཀྱི་འགྲོ་སྟངས་འདི་འཛམ་གླིང་སྤྱིའི་གི་ཁྲིམས་ཀྱི་ཚད་ལོངས་ཡ་ཅིག་ཐོག་ལ་ཡ་འབད་བརྩོན་གནང་ཡ་གི་འདོད་པ་ཡོད་པའི་གི་དེ་འདྲས་ཀྱི་རྣམ་འགྱུར་ཅིག་ཁོ་རང་གིས་ད་རེས་ཚོགས་འདུ་དེའི་ཐོག་ལ་གནང་ཡོད་པ་རེད། དེ་ཚོ་ལ་ཨ་ནི་ཞེ་དྲག་གི་བསྔགས་བརྗོད་གནང་བ་དང་། དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོ་བོད་པའི་ཐོག་ལ་ཡ་ཅིག་ག་རེ་ཟེར་བོད་པའི་གནད་དོན་ཐོག་ལ་ཡ་ཨ་ནི་རིམ་པས་ཀྱི་ཐུགས་རེ་དང་མ་བསམ་ན་ཅིག་ཡོང་ཡ་གི་འོ་དེ་འདྲས་ཅིག་བཀའ་ཅིག་གནང་སོང་། ད་ཡིན་ན་ཡང་བོད་པའི་ཐོག་ལ་ཡ་མཐའ་གཅིག་ཏུ་ག་རེ་ཡོང་མིན་དེ་ད་རིམ་པ་རིམ་པས་བལྟས་བྱས་ད་སྒུག་སྟེ་ལྟ་ཡ་ཙམ་མ་གཏོགས་ཅིག་ད་ལྟ་འདི་རེད་ཟེར་བྱས་དམིགས་བསལ་གྱི་མེད་པའི་གི་དེ་གནས་ཚུལ་གནས་སྟངས་དེ་གི་དེ་རོབ་ཙམ་འགྲེལ་བཤད་གནང་སོང་། ཉི་ཧོང་ཁོ་རང་ལ་ཆ་བཞག་པ་རེད་ན་ཉི་ཧོང་ལུང་པ་འདི་ད་ཨེ་ཤ་ཡ་ནང་གི་རྒྱལ་ཁབ་ཡར་ཐོན་ཅན། རྒྱལ་ཁབ་གལ་ཆེན་པོ། འཛམ་བུ་གླིང་སྤྱིའི་ནང་ལ་ཆ་བཞག་པ་རེད་ན་ཉི་ཧོང་ཟེར་དུས་ཙམ་ཞེ་པོ་ཅིག་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་རེད་དེ། ད་ ད་ཡིན་ན་ཡར་ཐོན་ཅན་རེད་དེ། ད་བོད་ནང་ལོགས་ལ་ཡ་འཕྲད་བཞིན་པའི་གནད་དོན་དང་དེ་ཚོའི་ཐོག་ལ་ཡ་ད་ཉི་ཧོང་ཁོ་རང་ཚོས་ཀྱི་ད་ག་རེ་ཟེར་མི་ཟེར་མ་སོང་ན་ཏོག་ཙམ་བསམ་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དང་། བོད་ནས་མར་ཨེ་ཤ་ཡའི་རྒྱལ་ཁབ་མང་པོ་ཅིག་ཐོག་ལ་ཡ་ད་བབས་བཞིན་པའི་གི་རྒྱུག་ཆུ་ཆེན་པོ་དེ་ཚོའི་གི་གནད་དོན་དེ་ཚོའི་སྐོར་ལ་ཡ་ད་ག་རེ་ཟེར་རེད། ཨ་ནི་ཉི་ཧོང་གི་ངོས་ནས་དགོངས་པ་བཞེས་ཡ་གལ་ཆེན་པོ་ཡིན་པ་དང་། ཨ་ནི་ལྷག་པར་དུ་རྒྱ་ནག་གི་ཁོར་ཡུག་མཁས་པ་ཅིག་གིས་ཨ་ནི་རྦད་དེ་བོད་ཀྱི་ད་ག་རེ་ཟེར་ནོར་ཐ་པོལ་ད་ལྷོ་བྱང་གཉིས་ད་འཛམ་བུ་གླིང་ལྷོ་བྱང་གཉིས་ལ་ཡ་གངས་ཤུད་ཆེན་པོ་དེ་འདྲ་ཡོད་པ་གངས་ཀྱི་ད་གནས་གསུམ་པ། ད་གནས་གསུམ་པ་འདི་ལ་ཨ་ནི་བོད་འདི་བརྩིས་ནས་འགྲིག་གི་རེད། བོད་ལ་ཨ་ནི་གངས་ད་ག་ཚོད་བབས་ཀྱི་ཡོད་པ་དང་། འོ་འདི་ཚོའི་ཐོག་ལ་ཡ་ད་ཅིག་སྔས་མ་ནས་སྐུ་མདུན་བཀའ་གནང་ནང་བཞིན་ད་རེས་དེ་གྱད་དེ་ཡང་བསྐྱར་བསྐྱར་ཟློས་ཅིག་གནང་སོང་། འདི་ཚོའི་ཐོག་ནས་ཉི་ཧོང་གི་ངོས་ནས་ཨ་ནི་ཐུགས་སྣང་ཙམ་མ་གནང་བ་ཙམ་མ་ཟད་བྱུང་ན་ཨ་ནི་བོད་ནང་ལོགས་ལ་ཡ་གཟིགས་སྐོར་ལ་ཕེབས་ཐུབ་ན་ཡག་པོ་འདུག་གཟིགས་སྐོར་ལ་ཕེབས་དེ་དངོས་ཡོད་གནས་སྟངས་དེ་ཚོའི་ཐོག་ལ་ཡ་ཅིག་གཟིགས་ཞིབ་གནང་ཐུབ་པ་རེད་བྱས་ན་ཨ་ནི་ཡག་པོ་ཞེ་དྲག་ཡོང་བ་འདུག་ཅེས་བྱས་དེ་འདྲས་ཅིག་བཀའ་གནང་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཉི་ཧོང་གི་གྲོས་ཚོགས་འཐུས་མི་ཁོ་རང་ཚོ་ལ་ཡ་ག་དུས་ཡིན་ནའི་སྐུ་མདུན་ནས་ད་ག་རེ་ཟེར་རེད་བཀའ་གནང་ཡ་བྱས་ན་ཉི་ཧོང་ལོ་གཞོན་པ་ཚོས་ཨ་ནི་དབྱིན་ཇིའི་སྐད་ཡིག་ཐོག་ལ་སྐད་འདི་ཡར་རྒྱས་བཏང་ཡ་ཐོག་ལ་འབད་བརྩོན་གནང་དགོས་ཀྱི་འདུག་ཅེས་སྔས་མ་ནས་འབོད་སྐུལ་ཞུས། ད་དུང་དེ་ཡང་བསྐྱར་ཅིག་བསྐྱར་ཟློས་གནང་སོང་། གང་ལགས་ཟེར་ན་ད་འདོད་ན་མ་འདོད་ན་འཛམ་བུ་གླིང་གི་སྐད་འདི་དབྱིན་ཇི་འདི་ཁྱབ་ཆེ་ཤོས་ཆགས་དུས་ཙམ་པ་དབྱིན་ཇི་འདི་ཤེས་པ་རེད་བྱས་ན་སྐད་ཡིག་གི་དེ་ཅིག་བར་ལ་ཡ་དེ་སྐད་ཡིག་གོ་བརྡ་མ་འཕྲོད་པའི་དཀའ་ངལ་དེ་ཡོད་ཚབ་ཞུ། ཨ་ནི་ཉི་ཧོང་གི་ལོ་གཞོན་པ་དང་ཉི་ཧོང་གི་ཡར་ཐོན་གྱི་གནས་ཚད་དེ་ཕྱིའི་རྒྱལ་ཁབ་ཚོའི་ནང་ལ་ནུས་པ་དེ་མ་སོང་ཤུགས་ཆེན་པོ་ཅིག་སླེབས་མ་ཐུབ་པའི་གི་འགོག་རྐྱེན་གཙོ་བོ་ཅིག་སྐད་ཡིག་དེ་ཆགས་ཀྱི་ཡོད་པའི་ཐོག་ནས་བྱས་ཙང་དབྱིན་ཇི་ཡར་རྒྱས་བཏང་ཡག་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་། སྐྱབས་མགོན་རིན་པོ་ཆེ་རང་ཉིད་ཀྱི་དབྱིན་ཇིའི་གསུང་སྐད་དེ་དེ་འདྲའི་བདེ་པོ་མེད་དེ་ཡིན་ན་ཡང་དེ་ཕན་ཐོགས་ཆེན་པོ་འདུག་ཟེར་བྱས་དེ་འདྲས་ཀྱི་ཡན་ཆད་ནས་ནི་བཀའ་གནང་བྱས་གང་ཅི་ཉི་ཧོང་ཁོ་རང་ཚོ་ལ་དེ་འདྲས་བཀའ་གནང་སོང་། གྲོས་ཚོགས་འཐུས་མི་ཚོས་ཀྱི་དེ་ཚོ་གསན་དུས་ཙམ་ཁོ་རང་ཚོ་ཐུགས་ལ་བབ་པོ་དང་ཞེ་དྲག་གི་དེ་གནང་གི་འདུག་ག་རེ་ཟེར་མོས་མཐུན་དུ་མ་དང་ཡོད་པའི་རྣམ་འགྱུར་གསལ་པོ་བསྟན་གནང་གི་འདུག་བྱས་བྱས་ད་གང་ལྟར་མ་ལྟར་དེ་རིང་གྲོས་ཚོགས་ནང་ལོགས་ལ་ཡ་བཀའ་མོལ་གནང་ཡག་གི་ད་སྙིང་དོན་ར་གཅིག་ད་འཛམ་བུ་གླིང་ནང་ལོགས་ལ་ཡ་ད་ག་རེ་ཟེར་མིའི་གི་ཡ་རབས་བཟང་སྤྱོད་དང་ཤེས་ཡོན་ཐོག་ལ་ཡ་ཤུགས་རྒྱག་ཡ་ཡིན་པ་དགོས་ཡ་དང་དེ་ཚོའི་ཐོག་ལ་ཡ་ད་གཙོ་བོ་ར་གཅིག་སྐུ་མདུན་ནས་བཀའ་སློབ་དེ་འདྲ་ཞིག་གནང་སོང་། རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་ནི་མཛད་ཁུར་གསུམ་པོ་ནང་ནས་གཅིག་དེ་ཨ་ནི་ཆོས་ལུགས་མཐུན་སྒྲིལ་གོང་མཐོར་བཏང་ཡ་དེ་གསུངས་ཡོད་རེད། ཨ་ནི་དེའི་སྐོར་ལ་ཡང་བཀའ་སློབ་ཅིག་ཕེབས་སོང་། རེད། ད་དེ་དེ་རིང་ཞལ་འབྲལ་ཐབས་མེད་པའི་མཛད་ཁུར་གསུམ་གྱི་ནང་ནས་གཉིས་པ་དེ་ལ་ཡ་ད་ཆོས་ལུགས་ཕན་ཚུན་གྱི་མཐུན་ལམ་ཡོད་ཐོག་ལ་ཡ་ཐུགས་ཁུར་ཆེན་པོ་གནང་གི་ཡོད་པའི་བཀའ་མོལ་དེ་ཞོར་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆོས་པ་ཡིན་པའི་ཐོག་ནས་ཨ་ནི་ནང་པ་ཡིན་པའི་ཐོག་ནས་ཨ་ནི་འབར་མ་དང་ཤྲི་ལང་ཀ་དུ་བ་ལ་བར་ལམ་ཅིག་ནས་བར་ལ་ཆོས་ལུགས་ནང་པ་དང་ཁ་ཆེའི་བར་ལ་ཡ་རྙོག་དྲ་བྱུང་བའི་གནས་ཚུལ་དེ་ཚོའི་ཐོག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཞེ་དྲག་གི་ཐུགས་ཕམ་ཆེན་པོ་ཡོད་པ་དང་འདི་ཚོའི་ཐོག་ལ་ཡ་ག་རེ་ཟེར་དགོས་རེད། ཐུགས་ཁུར་ཆེན་པོ་བཞེས་ཀྱི་ཡོད་པའི་རྣམ་འགྱུར་ཤུགས་ཆེན་པོ་བསྟན་གནང་སོང་། ད་ནང་བཞིན་གསུང་ཡ་གཅིག་ལ་ཡ་གལ་སྲིད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་དབང་དུ་བཏང་བ་འདྲ་བྱས་ན་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་ཏན་ཏན་ཁོ་རང་ཚོ་ཁ་ཆེ་དེ་ཚོ་ལ་ཡ་ག་རེ་ཟེར་དགོས་རེད། ད་གཟིགས་རྟོག་ཏུ་མ་སོང་ན་ཏན་ཏན་གནང་ཡོད་རེད་ཟེར་བྱས་བྱས། དེ་འདྲས་ཡིན་བྱས་ནས་སྐུ་མདུན་ནས་དེ་རིང་དེའི་ནང་ལ་བཀའ་མོལ་ནང་ལོགས་ལ་དེ་འདྲས་གསུངས་སོང་། ཨ་ནི་འདི་དང་མཉམ་དུ་རྒྱལ་བ་རིན་པོ་ཆེ་མཆོག་གིས་ཆབ་སྲིད་སྐུ་དབང་རྩིས་སྤྲོད་མཛད་པ་དང་སྦྲགས་བྱས། ཨ་ནི་དྲི་བ་དྲིས་ལན་གྱི་ལས་རིམ་ནང་ལོགས་ལ་འདི་གསུངས་སོང་། ད་ལྟ་བོད་ཀྱི་རང་ལུས་མེར་སྲེག་གི་གནད་དོན་འདི་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་དགོངས་ཀྱི་འདུག་དེ་འདྲས་ཅིག་ཞུས་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ཐོག་མར་འདིའི་གནས་ཚུལ་དེ་ཨ་ནི་བི་བི་སི་བརྒྱུད་ནས་འདུག་ཅེས་གསན་དུས་ཨ་ནི་དཔེ་སེམས་སྐྱོ་བོ་བྱུང་སོང་། ཨ་ནི་དམིགས་བསལ་གྱི་ཨ་ནི་རང་ལུས་མེར་སྲེག་བཏང་མཁན་ཁོངས་ལ་ཨ་ནི་ཕྲུ་གུ་གི་ཨ་མ་ཡང་བྱས་འདུག་དེ་འདྲའི་གི་གནད་དོན་དེ་དཔེ་ད་ཁོ་ཚོ་གནས་སྟངས་མང་པོ་ཅིག་གི་འོག་ལ་མྱངས་བསྡད་པ་དེ་འདྲའི་གསལ་པོ་རེད་གསུངས་སོང་། དེ་ཅིག་ངོ་སྤྲོད་ཞིག་གནང་། རང་ལུས་མེར་སྲེག་དང་འབྲེལ་བའི་གི་དེའི་སྐོར་ལ་ཡ་ཁ་སང་དགོན་པ་གཅིག་ནང་ལོགས་ལ་ཅིག་དེའི་སྐོར་ལ་བཀའ་མོལ་གནང་ནས་ཨ་ནི་དེ་ས་གནས་ཀྱི་ཚགས་པར་རྒྱག་མཁན་ཁ་ཤས་ཀྱིས་ཏོག་ཙམ་གོ་ནོར་ཐེབས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་ག་རེ་ཟེར་རང་ལུས་མེར་སྲེག་བཏང་ཡ་དེ་ལ་ཡ་ཅིག་ དེ་ཞེ་དྲག་ཡག་པོ་རེད་ཟེར་བཟོ་འདྲ་དེ་འདྲས་བཀའ་གནང་སོང་ཟེར། དེ་འདྲས་ཀྱི་གོ་བ་ལོག་སྒྲུབ་བཟོ་འདྲ་བརྒྱབ་བྱས་དེ་འདྲས་བཏོན་གནང་སོང་། དེ་ཚོའི་ཐོག་ལ་ཡ་ད་དེ་རིང་གྲོས་ཚོགས་འཐུས་མི་ཁོ་རང་ཚོ་གཅིག་གི་དྲི་བའི་ནང་ལོགས་ལ་ཡ་ཁ་སང་དགོན་པ་དེའི་ནང་ལ་དེ་འདྲས་གསུངས་ཡོད་པ་འདྲ། དེའི་ཐོག་ལ་ཡ་དེ་གོ་ནོར་ཡོད་ས་རེད། དེའི་སྐོར་ལ་ཡ་གསལ་བཤད་ཅིག་གནང་རོགས་གྱིས་ཟེར་བྱས་དེ་ཞུ་དུས་ཙམ་པ་ད་ཐོག་མར་BBCགི་གསར་འགྱུར་འགོད་མཁན་ཅིག་གིས་བཅར་འདྲི་ཞུ་བའི་སྐབས་ལ་ཡ་དེའི་གནད་དོན་དེ་དོན་གནད་དེའི་སྐོར་ལ་ཡ་དྲི་བ་བཏང་ཡོང་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཞེ་དྲག་གི་ད་ཐུགས་ཕམ་ཆེན་པོ་བྱུང་བ་དང་། ཨ་ནི་དེའི་ནང་ནས་ད་སྤུ་གུ་ཆུང་ཆུང་ཡོད་མཁན་ཨ་མ་དེ་འདྲས་ཀྱིས་དེ་རང་ལུས་མེར་སྲེག་བཏང་བ་དང་དེ་ཚོའི་ཐོག་ལ་ཡ་ཞེ་དྲག་གི་ག་རེ་ཟེར་དགོས་རེད། ཐུགས་སེམས་ཐུགས་ཕམ་པོ་བྱུང་ཟེར་བྱས་དེ་བཀའ་གནང་བ་དང་། ཨ་ནི་ད་གཙོ་བོ་དེ་ག་རེ་གསུངས་སོང་ན། ད་བོད་ནང་ལོགས་ལ་ཡ་བོད་པ་དེ་གིས་དེ་རང་ལུས་མེར་སྲེག་བཏང་དགོས་ཡ་གི་གནས་སྟངས་དེ་ག་ཙིག་གི་ཚབས་ཆེན་པོ་ཅིག་ལ་ཡ་ཡོང་རྐྱེན་ར་དེ་དེ་གས་དེ་ཡོང་དགོས་ཡ་གི་དོན་དག་ར་དེ་འབྱུང་རྩ་གཙོ་བོ་དེ་ག་བ་ཡོད་མེད་འདི་ཉམས་ཞིབ་བྱས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་བྱས་ད་འདི་ཨ་ནི་ད་གཙོ་བོ་དེ་འདི་ག་རེ་ཟེར་འདི་འདྲའི་གི་གནས་ཚུལ་ཚབས་ཆེན་པོ་དེ་འདྲ་མ་ཡོང་བ་གི་གནས་སྟངས་ཅིག་བཟོ་ཡ་གི་འགན་འདི་ད་རྒྱ་ནག་དབང་ཆ་ལྡེ་མིག་དང་མ་སོང་ན་རྒྱ་ནག་ཁོ་རང་རྒྱ་ནག་གཞུང་ལ་ཡོད་དུས་ཙམ་པ་འདི་ཚོའི་ཐོག་ལ་ཐུགས་སྣང་གནང་དགོས་ཡ་དང་དེ་འདྲའི་སྐོར་ལ་ཡ་ད་འགྲེལ་བཤད་དུ་མ་སོང་མ་ཅིག་བཀའ་གནང་སོང་། ད་ལྟ་ཉི་ཧོང་གྲོས་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་མཆོག་ལ་ཨ་ནི་ད་ལན་ཡིན་ན་རེད། ཨ་ནི་འདི་སྔོན་ལ་ཡིན་ན་རེད་འདུག་ཅེས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་རེད། ཨ་ནི་དེ་འདྲ་བྱེད་དུས་ཨ་ནི་ང་ཚོ་ཉི་ཧོང་གྲོས་ཚོགས་ནང་ལ་རྒྱུན་དུ་ནས་ཨ་ནི་བོད་དོན་ཐོག་ལ་ཐུགས་སྣང་དང་རྒྱབ་སྐྱོར་གྱི་རྣམ་པ་ག་འདྲ་ཞིག་ཡོད་རེད། ད་ཉི་ཧོང་གི་གྲོས་ཚོགས་ནང་ལ་ཡ་བོད་དོན་རྒྱབ་སྐྱོར་གྱི་གནས་སྟངས་ཐོག་དེ་ད་ལྟ་ནས་བརྩིས་པའི་ལོ་10་15འི་གོང་གི་གནས་སྟངས་དང་ད་ལྟ་བསྡུར་ན་ནི་ཧ་ལས་པའི་ཡག་པོ་རེད་ད། རེད་དེ་ཡིན་ནའི་ད་ལྟའི་ཨ་ནི་འདོད་པ་ཚིམ་པའི་གི་གནས་སྟངས་ར་ཅིག་ཡོད་རེད་པས་ཟེར་ན་དེ་ཞེ་དྲག་ཞུ་ཁག་པོ་རེད། ད་ཡིན་ན་རིམ་པས་རིམ་པས་ཉི་ཧོང་གྲོས་ཚོགས་འཐུས་མི་500ལྷག་ཙམ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་བོད་པའི་གནས་ཚུལ་དེ་གནས་སྟངས་དེ་གསལ་རུ་གསལ་རུ་གསལ་རུ་འགྲོ་གི་ཡོད་པ་དེ་གསལ་པོ་རེད། ད་གྲོས་ཚོགས་འཐུས་མི་མི་སྒེར་གཅིག་གིས་བོད་པའི་གནས་སྟངས་ཐོག་ལ་གདུང་སེམས་མཉམ་སྐྱེད་ཡོད་ན་ཡང་། ཁོང་ཚོ་སྲིད་དོན་ཚོགས་པ་ཅིག་ཡིན་དུས་སྲིད་དོན་ཚོགས་པ་འདིའི་གི་སྲིད་ཇུས་ཐོག་ལ་འགྲོ་དགོས་དུས་ཙམ་པ། སྒེར་གྱི་རྒྱབ་སྐྱོར་བྱེད་ཡ་གི་འདོད་པ་ཡོད་ན་ཚོགས་པའི་གི་ལངས་ཕྱོགས་ཐོག་ནས་ཨ་ནི་བྱེད་མ་ཐུབ་པ་དང་དེ་འདྲའི་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། རེ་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 མི་རེ་ངོ་རེ་ཐུག་པ་རེད་ཅེ་ན་དངོས་གནས་དྲང་གནས་བོད་པའི་གནས་སྟངས་ཐོག་ལ་གདུང་སེམས་མཉམ་སྐྱེད་ཡོད་མཁན་ཨ་ནི་ཁྱེད་རང་ཚོ་ད་དུང་འབད་བརྩོན་བྱེད་ཤོག་ཟེར་ནས་ང་ཚོ་ལ་སེམས་ཤུགས་སྤར་མཁན་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་ད་ད་ལོ་གཅིག་པུ་མ་ཟླ་ཉིན་རེད། ད་ག་ནང་བཞིན་དེ་སྔ་དེའི་ཟླ་ཉིན་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད་པ་ཙམ་མ་ཟད་དེའི་གོང་ལ་ཡང་སྲིད་སྐྱོང་དེ་ཞབས་སོར་འཁོད་བྱས་སྲིད་སྐྱོང་ཕེབས་པའི་སྐབས་ལ་ཁོ་རང་ཚོ་གི་སྣེ་ལེན་གཟབ་རྒྱས་ཨ་ནི་ད་ག་ནང་བཞིན་མཇལ་འཕྲད་དང་དེ་ཚོ་ཡག་པོ་ཞེ་དྲག་བྱུང་སོང་། གྲོས་ཚོགས་འཐུས་མི་ཁོ་རང་ཚོ་བར་ལ་ཡ་ཕར་ཚུར་གླེང་མོལ་དང་མ་སོང་གྲོས་པོ་ཞེ་དྲག་ཨ་ནི་ཁོ་རང་ཚོས་གས་དེ་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་ཡ་ད་ཅི་གྲུབ་འབྲས་དང་མ་སོང་ཆེན་པོ་ཡིན་པ་ཅིག་ལ་ངོས་འཛིན་གནང་གི་ཡོད་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་གྲོས་ཚོགས་འཐུས་མི་ནང་ལོགས་ལ་ཡ་དུས་ཚོད་ལ་རན་པའི་གི་དབུ་ཁྲིད་ཕེབས་ཤག་ཟེར་བྱས་ཁོ་རང་ལ་ཡ་ཞེ་དྲག་བསྔགས་བརྗོད་གནང་སོང་། ཨ་ནི་དེའི་ནང་ནས་ད་ཧར་ཝརཌ་གཙུག་ལག་སློབ་གྲྭ་ནས་ཐོན་པའི་གི་ཨ་ནི་རྦད་དེ་མཁས་དབང་ཨ་ནི་གསུང་ཡག་གི་གནས་སྟངས་རེད། གསུང་ཡག་དོན་དག་རེད། གང་ས་ཅིག་ཐད་ནས་རྦད་དེ་ཡག་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་གྲོས་ཚོགས་འཐུས་མི་ཚོས་ཧ་ལས་པའི་ངོ་ཚ་སྐྱེ་ཡ་དང་ག་རེ་ཟེར་དགོས་རེད། དེ་གཟིགས་ཚུལ་ར་དེ་གྱིས་ཡག་པོ་ཞེ་པོ་བྱུང་སོང་། དེ་གི་ཉི་ཧོང་གི་གྲོས་ཚོགས་འཐུས་མི་རེད། ཉི་ཧོང་གི་གསར་འགྱུར་བཀོད་མཁན་རེད། ཉི་ཧོང་མི་མང་དཀྱུས་མའི་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། ཅིག་བག་ཆགས་དང་མ་སོང་ན་ཡག་པོ་ཞེ་པོ་བཞག་སོང་། ད་འདི་གིས་ག་རེ་སྟོན་ཐུབ་པ་རེད་ཟེར་ན་ང་ཚོས་ཀྱི་མ་འོངས་པ་ན་ང་ཚོའི་བོད་པའི་དབུ་ཁྲིད་གཞོན་པ་ཚོ་ལ་ཡ་ཅིག་ནུས་པ་ཡོད་པ་ཅིག་སྟོན་ཐུབ་པ་དང་ཨ་ནི་འདི་གིས་ད་མ་འོངས་པ་ན་ད་བོད་ནང་ལོགས་ལ་ད་ང་ཚོ་བོད་པ་འདི་གིས་ད་ཞེ་པོ་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་རེ་བ་བྱས་ནས་སྒུག་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་རེ་ཁོ་རང་ཚོ་ཐུགས་རེ་གནང་བ་ནང་བཞིན་ད་ང་ཚོས་ཀྱི་དེ་ལ་ཡ་ཐུགས་རེ་བསྐང་ཐུབ་པའི་ཐོག་ལ་ཡ་བོད་ཕྱི་ནང་གཉིས་ཀྱི་བོད་པ་ཚང་མས་ཀྱི་ཧུ་ར་བ་རུབ་ཧ་རུབ་བ་རུབ་བྱེད་དགོས་ཡ་གི་གནད་དོན་བྱེད་དགོས་རེད། འདི་འདྲ་ཐོག་ནས་ཉི་ཧོང་ནང་གི་གྲོས་ཚོགས་འཐུས་མི་ཚོས་ཀྱི་བར་ལམ་ལོ་ཁ་ཤས་ཀྱི་ནང་ལོགས་ལ་ཡ་ད་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེ་རུ་འགྲོ་གི་ཡོད་པ་དང་། ཉི་ཧོང་སྤྱི་ཡོངས་ཁོ་རང་ནང་ལོགས་ལ་ཡ་ད་བོད་པའི་གནས་ཚུལ་དེ་རིམ་པ་རིམ་པས་གསལ་རུ་འགྲོ་གི་ཡོད། དེ་ཡས་བོད་པའི་རིག་གཞུང་ཐོག་ལ་ཡ་ཆོས་དང་རིག་གཞུང་ཐོག་ལ་ཡ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་འགྲོ་གི་འདུག་ད་འདི་ཚོ་ང་ཚོ་ལེགས་པའི་ཆ་རེད་བསམ་གྱི་འདུག་ དེ་སྔ་སྔོན་ལ་ཡ་ས་བོན་དང་མ་སོང་ཏེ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 ་བཏབ་བཞག་པ་དེ་གི་དེ་ད་ནམ་ཞིག་མ་གཏོགས་ཅིག་འབྲས་བུ་དེ་མ་སོང་ན་ཡ་བཟང་པོ་ཅིག་སྨིན་ཡག་གི་དེ་ང་ཚོས་གི་ཏན་ཏན་ཡོང་གི་རེད་ཟེར། ང་དོན་གཅོད་ཡིན་པའི་ཆ་ནས་ངས་དེ་རེ་བ་ཡང་ཞུ་གི་རེད་ཞུ་གི་ཡོད་ལ། དེ་འདྲའི་དུས་ཅིག་ཏན་ཏན་ཡོང་གི་རེད་ཟེར་ངས་ག་དུས་ནས་བསམ་གི་ཡོད། དེ་ནས་ད་གནས་ཚུལ་གལ་ཆེ་ཅིག་ལ་ཡ་ངས་ཞུ་ཡ་ལ་ཡ་བོད་ཕྱི་ནང་གཉིས་ཀྱི་ང་རང་ཚོ་སྤུན་ཟླ་ཡོངས་ལ་ཡ་ཞུ་ཡ་ལ་ཡ། སྐྱབས་མགོན་རིན་པོ་ཆེ་ད་ཉི་ཧོང་ལ་ཡ་ལོ་རྟག་པར་ཧ་ལམ་ལོ་རྟག་པར་རེད། ལོ་ཁ་ཤས་ནང་ལ་ཐེངས་གཉིས་ཙམ་དེ་འདྲ་ཞབས་སོར་འཁོད་ཡོད་རེད། ཨ་ནི་བར་ལམ་ཅིག་མགུལ་ཆམ་བཞེས་པ་དེ་འདྲ་བྱུང་ཡོད་རེད། མགུལ་ཆམ་བཞེས་ཀྱི་བཞེས་ཀྱི་ལ་ཕེབས་པ་དེ་འདྲ། ད་ཡིན་ན་ཟླ་ཉིན་ད་ལོ་སོར་ཅིག་རིང་པ་ནས་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་དཔེ་མི་སྲིད་ཞལ་མདངས་རྒྱས་པོ། ཨ་ནི་གསོལ་ཚིགས་དེ་ཚོ་དཔེ་མི་སྲིད་ཡག་པོ་གནང་འདུག་ད་ག་རེ་ཟེར་དགོས་རེད། ཉི་ཧོང་མི་འདི་ཚོ་གྲོགས་པོ་རྙིང་པ་འདི་ཚོ་མཇལ་དུས་ཙམ་པ་ཁོ་རང་ཚོ་ཧོན་ཐོར་ཐོར་བྱེད་འདུག་བ། རྒྱལ་བ་རིན་པོ་ཆེ་མཇལ་རིམ་ཞིག་ལ་ཡ་སྐུ་གཞོན་རུ་གཞོན་རུ་ཕེབས་ཀྱི་ཡོད་པའི་དེ་འདྲའི་ཚོར་བ་ཡོང་གི་འདུག་ཨ་ནི་ལྷག་པར་དུ་ཉི་ཧོང་གི་མི་འདུག་བ་གནད་ཡོད་དེ་འདྲ་ཁ་ཤས་ཀྱིས་སྐྱབས་མགོན་རིན་པོ་ཆེ་གི་ད་ག་རེ་ཟེར་སྐུ་གཟུགས་ཀྱི་དུས་ཚོད་ཐོག་ལ་ཡ་ཞེ་དྲག་གི་ཅིག་ཧོན་ཐོར་ཐོར་གནང་ཡག་གི་དེ་འདྲས་ཀྱི་ཁོ་རང་ཚོ་ལ་ཡ་ཚོར་བ་དང་དེ་འདྲ་ཡོང་བསྡད་ཀྱི་འདུག་ད་འདི་ག་རེ་ཟེར་དགོས་རེད་ཟེར་ན། འདི་ང་རང་ཚོ་ད་བོད་པ་ཚང་མ་ལ་ཡ་གཏམ་བཟང་གི་གནས་ཚུལ་རེད་བསམ་གྱི་འདུག་བྱས་བྱས་འདི་གཅིག་དེ་རིང་དེ་ཞུ་འདོད་བྱུང་ལགས། I always start the mention brothers, sisters, because I consider the most important is we all same human being. Then different nationalities, different religious faith, different sort of the, what say, the position, religious leader or political leader. Here, I think most of you used to have that one is the politicians, so parliamentarian member. These are secondary level. The important, we are same human being. If we speak or listen on human beings level, then no barrier. So therefore, wherever I talk, I always start, brothers and sisters. So respected brothers, sisters, I extremely happy to see once more come this room and meeting with number of parliamentarians. So indeed, I feel great honor. Thank you. And I would like to express my deep appreciation to those concerned people who create this opportunity, who make this opportunity. Thank you very much. And also, you see, you spoke very, I think, not only warm feeling, but express your serious concern. So I very much appreciate. Thank you. དབྱིན་ཡུལ་སྐུ་ཚབ་དོན་གཅོད་ཐུབ་བསྟན་བསམ་གྲུབ་ལགས་ཀྱིས་ཟླ་བ་འདིའི་ཕྱི་ཚེས་15ཉིན་དབྱིན་ཡུལ་ཝེལ་ཧྥིན་ཧེཊ་ཕིལ་ས་གནས་ཀྱི་གྲོས་ཚོགས་འཐུས་མི་དང་དབྱིན་ཡུལ་གྱི་རྙིང་ཞེན་ཆབ་སྲིད་ཚོགས་པའི་ཚོགས་གཙོ་སྐུ་ཞབས་གྷི་རེན་ཤེབ་སི་མཆོག་དང་མཇལ་འཕྲད་གནང་འདུག་སྐུ་ཚབ་དོན་གཅོད་ཐུབ་བསྟན་བསམ་གྲུབ་ལགས་ཀྱིས་རྒྱ་ནག་གཞུང་གིས་དྲག་པོའི་ཐབས་ལམ་བེད་སྤྱོད་བྱེད་བཞིན་པ་དེས་བོད་ནང་གི་དཀའ་ངལ་ཆེ་རུ་བཟོ་བཞིན་ཡོད་པ་དང་། བོད་མི་ཚོས་རྒྱ་ནག་གཞུང་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་འཁོད་པའི་ཆ་རྐྱེན་དེ་དག་ཚུལ་དང་མཐུན་པ་ལག་བསྟར་བྱེད་དགོས་པའི་རེ་འདུན་བཏོན་པ་ལས་ཁ་བྲལ་ནམ་ཡང་རྩོད་ཀྱི་མེད་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ནི་བོད་མིའི་ཆོས་དང་རིག་གཞུང་། ཡུལ་སྲོལ་གོམས་གཤིས་སོགས་རྒྱུན་གནས་ཡོང་ཐབས། བོད་མི་ཚོ་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་དེ་ཡིན་སྐོར། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་ཞུས་གནང་འདུག་སྐུ་ཞབས་གྷི་རེན་ཤེབ་སི་མཆོག་གིས་དབྱིན་ཡུལ་གྱི་བློན་ཆེན་ཚོས་རྒྱ་ནག་གཞུང་གི་དཔོན་རིགས་དང་མཉམ་དུ་ཐུག་འཕྲད་ནམ་བྱུང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་དགོས་པའི་སྐོར་གསུང་གི་ཡོད་སྐོར་ཡང་གསུངས་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གྲྭར་ཟླ་བ་འདིའི་ཕྱི་ཚེས་11ཉིན་འཚོགས་པའི་གཞི་རིམ་བར་མའི་བོད་སྐད་ཟབ་སྦྱོང་དེ་བཞིན་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་མཇུག་སྒྲིལ་འདུག་ཐེངས་འདིའི་ཟབ་སྦྱོང་ནང་གཙོ་བོ་སློབ་གྲྭ་ཁག་ནང་རིམ་པའི་སློབ་ཚན་གཞན་ཁག་རིགས་ལམ་བརྒྱུད་སློབ་ཁྲིད་ཡོང་ཐབས་ལ་དམིགས་ནས་སུམ་རྟགས་རིགས་ལམ་བརྒྱུད་སློབ་ཁྲིད་གནང་ཐབས་ཀྱི་དཀའ་གནད་སྐོར་སློབ་ཁྲིད་དང་དྲི་བ་དྲིས་ལན། དེ་བཞིན་འཛིན་རིམ་དྲུག་པ་ནས་བརྒྱད་པ་བར་གྱི་སྐད་ཡིག་སློབ་དེབ་ཀྱི་ནང་དོན་ངོ་སྤྲོད་དང་འབྲེལ་སློབ་དགེ་ཚོའི་དོགས་འདྲི་ཁག་ལ་ལན་འདེབས་སོགས་གནང་ཡོད་པ་རེད་འདུག་ ཟླ་བ་འདིའི་ཕྱི་ཚེས་16ཉིན་བོད་ནང་གི་དགོང་མོ་ཆུ་ཚོད་9དང་ཕྱེད་ཀ་ཡས་མས་ཤིག་ལ་བོད་ཁམས་ལི་ཐང་བྱམས་ཆེན་ཆོས་འཁོར་གླིང་གི་ཚོགས་ཆེན་འདུ་ཁང་ཆེ་གྲས་ཤིག་ལ་མེ་སྐྱོན་བྱུང་བར་བརྟེན། རྟེན་དང་བརྟེན་པ་བཅས་ལ་གནོད་སྐྱོན་ཚབས་ཆེན་ཕོག་པར་བོད་མི་སྤྱི་དང་ལྷག་དོན་དགོན་གནས་དེ་དང་འབྲེལ་ཆགས་ལི་ཐང་བའི་ལྷ་སྡེ་མི་སྡེ་ཡོངས་ལ་བཟོད་དུ་མེད་པའི་སེམས་ཀྱི་ངལ་བ་བྱུང་ཡོད། དགོན་གནས་རྩ་ཆེན་དེ་ལྟ་བུར་གློ་བུར་གོད་ཆག་བྱུང་ཡོད་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བློ་འཚབ་ཆེན་པོའི་ངང་དགོན་གནས་དེ་དང་འབྲེལ་ཆགས་ལི་ཐང་བའི་སེར་སྐྱ་མི་མང་ཡོངས་ལ་སྙིང་ནས་ཐུགས་གསོ་ཞུ་རྒྱུ་མ་ཟད། སྔར་བཞིན་བཤད་སྒྲུབ་ཀྱི་བསྟི་གནས་དང་སྐྱེ་འགྲོའི་བསོད་ནམས་ཀྱི་དཔལ་དམ་པར་སྔར་སོ་སླར་གསོ་འཕྲལ་མྱུར་ཡོང་བའི་རེ་སྨོན་ཞུ་རྒྱུ། ཅེས་ཐུགས་གསོའི་ཕྱག་བྲིས་དེ་ནང་འཁོད་འདུག་ད་རིང་གི་གསར་འགྱུར་ལས་རིམ་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། སང་ཉིན་ནི་བོད་རྒྱལ་ལོ་2140ཐམ་པ་དང་རབ་བྱུང་17པའི་གནམ་ལོ་ཆུ་སྦྲུལ་ལོའི་བོད་ཟླ་9པའི་ཚེས་20། རེས་འགྲོགས་ཟླ་སྐར་ལག་དང་སྤྱི་ཟླ་11པའི་ཚེས་22། རེས་གཟའ་པ་སངས་ཡིན། འབྱུང་འཕྲོད་ས་ཆུ་ཡིན་པའི་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ལྷ་གསོལ་དང་གཉེན་སྒྲིག་བྱེད་པ། ཁང་པའི་རྨང་འདིང་བ། དགའ་སྟོན་བྱེད་པ། སྨན་སྦྱོར་དང་གཏར་སྲེག་བྱེད་པ། ཆོས་འཆད་ཉན་བྱེད་པ་དང་དཀར་ཕྱོགས་རིམ་གྲོ་བྱེད་པ། གོ་གནས་འཕར་བའི་དགའ་སྟོན་སོགས་བྱེད་པར་བཟང་། ལྷག་པར་དུ་ལོ་རྟགས་ལུག་དང་བྱ་སྤྲེལ་གསུམ་པོའི་བླ་གཟའ་ཡིན་པས་བཟང་ངོ་ཡོད། འོན་ཀྱང་སྤྱི་ཡི་གནམ་སྒོ་ཡིན་པས་གསང་བའི་གྲོས་བྱེད་པ་དང་གལ་ཆེའི་རིགས་ཐག་གཅོད་བྱེད་རྒྱུར་ནི་གཟབ། དེ་བཞིན་ཆུ་ཚགས་ཀྱི་ཉི་མ་ཡིན་པས་འགྲིམ་འགྲུལ་བྱེད་རྒྱུར་གཟབ། ཐུགས་རྗེ་ཆེ།